ཅེས་བྲིས་ཡོད་རེད་པས་ཟེར་ན་ལོ་དེབ་ནང་བྲིས་ཡོད་མ་རེད། ག་རེ་ཟེར་ན་ཡང་། སྔོན་བྱོན་གྱི་མཁས་པ་མང་པོས་ག་རེ་ཟེར་ན་ད་དཀའ་ལས་བརྒྱབ་བྱས་སོ་སོའི་ཉམས་མྱོང་དང་། དེ་ནི་ག་རེ་ཟེར་ན། ཉམས་མྱོང་དང་ད་རིག་པ། ད་སོ་སོའི་རྣམ་དཔྱོད་དེ་འདྲས་ལ་བརྟེན་བྱས་བྱས་ཨ་ནི་ཕྱོགས་བསྡོམས་བྱས་བྱས་མར་གཞུང་ནང་ཕབ་བཞག་འགྱོ། ཨ་ནི་དེ་ཚོ་གཞི་བཟུང་བྱས་བྱས་ཨ་ནི་དཔེ་ཆ་བཞག་ན། ཟླ་བ་འདིའི་ནང་ལ་བོད་ཟླ་གསུམ་པའི་ནང་དུ་ཨ་ནི། ཅིག་ག་རེ་ཟེར་ན་གཟའི་འཁོར་ཕྱོགས་དེ་ཚོ་ག་འདྲས་ཡིན་མིན། རྒྱུ་སྐར་གྱི་གནས་ཕྱོགས་ག་འདྲས་ཡིན་མིན། དེ་འདྲས་ཀྱི་གནས་སྐབས་དེ་འདྲས་ཅིག་འཁེལ་དུས་ཙམ་པ་ཡ་ལ་ཨ་ནི་ལོ་འདིའི་ནང་ལོགས་ལ་ཨ་ནི་བཟང་ངན་ག་འདྲས་ཡོང་གི་ཡོད་མེད། འོ་དེ་འདྲས། དེ་འདྲས་བྱས་བཀོད་ཡོང་གི་རེད། ད་དེ་ནང་ནས་མར་ད་འདི་གཟའ་དེ་ག་མར་རེ་རེ་བྱས་ཡི་གེ་དམར་མོ་ཆགས་དེ་འགྱོ་དེ་ག་མར་བྱས་འདུག་བྱུང་བྱས་བྱས། འདི་ག་སོ་སོ་སོའི་འགྲེལ་བཤད་དེ་མར་རེ་རེ་བྱས་བྲིས་བཞག་རེད། ད་དེ་ནང་དུ་བ། ཁ་ཅིག་གོ་ཁག་པོ་ཡོད་ས་རེད། ག་རེ་ཟེར་ན། དྲང་སྲོང་སྤེན་པ་ཟེར་ཡ་འདྲ་བོ། དེ་ནི་ཅིག་རྩིས་ཐོག་གི་ཅིག་སྙན་ངག་བཟོ་འདྲ་འདི་འདྲ་དང་མངོན་བརྗོད་བཟོ་འདྲ་འདི་མང་པོ་ཅིག་བེད་སྤྱོད་བཏང་ཡོང་དུས་ཙམ་པ་ཡ་ལ་མང་པོ་ཅིག་ཧ་གོ་མི་འདུག་ག་ཡིན་ནའི་ལས་འདིའི་ནང་དེ་ཡ་ལ་ད་ཁ་ཅིག་ཁ་ཅིག་ཧ་གོ་རེད། དཔེ་ཆ་བཞག་ན་ཤོག་གྲངས་22འདིའི་ནང་ནས་གཟའ་སྤེན་པ་ལྟ་བུ་ཡིན་པ་ཆ་བཞག་པ་ཡིན་ན། དྲང་སྲོང་སྤེན་པ་ལོ་དེར་ས་དཀར་སྟེང་། དྲོད་བཞིའི་སྒོ་ནས་སྤྱོད་པས་ལྷག་པར་དུ་ལོ་ཧྲིལ་པོར་སྐར་ཁྱིམ་བཅིངས་ཏེ་གནས་པས་ཡུལ་སྤྱིར་ཐིབས་ཤས་ཆེ་ཞིང་རྡུལ་རླུང་ལྡང་། ནུབ་བྱང་དང་ནུབ་རྒྱུད་དུ། ནུབ་བྱང་དང་ནུབ་རྒྱུད་ལྷོ་ནུབ་སོགས་ས་གནས་ལ་ལར། རླུང་འཚུབ་ས་འགུལ་འབྱུང་བ་དང་། བྱེ་བྲག་བོད་ཟླ་བཞི་པའི་ནང་རྒྱུ་སྐར་ཆུ་སྟོད་སྟེང་ཕྱིར་ལོག་པས་བོད་ཟླ་གསུམ་པའི་ཟླ་སྟོད་ནས་དབོ་ཟླ་11པའི་ཟླ་སྨད་བར་རྒྱུ་སྐར་ཆུ་སྨད་དང་དེ་ནས་ཕྱི་ལོའི་བར་བོད་ཟླ་གཉིས་པ་བར་མྱུར་བགྲོད་ཀྱིས་གྲུ་ཤིང་སྟེང་དུ་གནས་པས་ཁ་ཆར་རླུང་འཚུབ་སོགས་རང་བྱུང་གནོད་འཚེ་ཟློག་ད་གཟའ་སྤེན་པའི་དོན་དག་འདི་ནས་བྱས་དེའི་བར་དུ་དེ་ཡིན་པ་ཆ་བཞག་ན། ཁག་གཉིས་ནས་བྲིས་བཞག་འདུག་བ། གཅིག་ནས་ག་རེ་ཟེར་ན་ང་ཚོའི་རྩིས་རིག་པའི་འགྲོ་སྟངས་ངོས་ནས་བཤད་འདུག་བ། གཟའ་སྤེན་པ་དེ། རྒྱུ་སྐར་དེ་ག་རེའི་སྟེང་གནས་ཡོད་མེད། རྒྱུ་སྐར་དེ་ད་ཅི་དེར་ད་27星宿ཟེར་སོང་བ་ཉེ། རྒྱུ་སྐར་27ཟེར་གི་རེད། དེའི་ནང་ནས་ཟེར་ན་རྒྱུ་སྐར་གྱི་ཁམས་ག་རེའི་ཐོག་ཏུ་གནས་ཡོད་མེད། དེའི་དྲོད་དེ་ག་རེ་ཟེར་ན་ག་འདྲ་ཡིན་མིན། དྲོད་ལ་ཡང་དེ་ཡོད་རེད། གཟའི་དྲོད་དེ་ཡ་ལ་ད་ང་ཚོའི། མྱུར་བགྲོད་དང་དལ་བགྲོད་འཁྱོག་བགྲོད་དང་འབྱུང་བགྲོད་ཟེར་མཁན་འདྲ་ཡོད་རེད། དྲོད་ག་འདྲ་ད་མ་དེ་ཚོ། ཁྱེད་རང་ཚོ་མཁྱེན་གྱི་མ་རེད། ཕལ་ཆེར་རྩིས་སྦྱང་མྱོང་མེད་ན། རྩིས་སྦྱང་མྱོང་ཡོད་ན་དེ་མཁྱེན་གྱི་རེད། འོ་དེ་ཚོའི་དྲོད་ཀྱི་ཐོག་ནས་ཨ་ནི། དཔྱད་པ་བཏང་བྱས་བྱས། དཔྱད་པ་བཏང་ནས་ཨ་ནི། ཡུལ་སྤྱིར་ཐིབས་ཤས་ག་འདྲ་ཡོང་གི་ཡོད་མེད། ཨ་ནི་ལྷག་པར་དུ་ལྷ་ས་དབུས་སུ་བྱས་བསྡད་པའི་ཨ་ནི་ཤར་ལྷོ་ནུབ་བྱང་གི་རྒྱུད་དུ་ཨ་ནི། རྡུལ་རླུང་དང་། ཁ་ཆར་དང་། དེ་འདྲས་ག་འདྲས་ཡོང་གི་ཡོད་མེད། འོ་འདུག་སེ་བྲིས་བཞག་རེད། ཁྱེད་རང་ཚོ་ཡི་གེ་མར་ཀློག་དུས་ཙམ་པ་ཡ་ལ་དེ་ཅིག་འཁྲུལ་མ་ཕྱིན་པ་བྱས། ག་རེ་ཟེར་ན་ཁ་ཅིག་སྐར་རྩིས་ཀྱི་འགྲོ་སྟངས་ངོས་ནས་བཤད་ཡོང་གི་རེད། ད་གཟའ་དེ་གཅིག་གཅིག་གཅིག་དེ་ལ་སྤྱོད་ཆེ་བས། ཨ་ནི་ག་རེ་ཟེར་ད་ལྟ་དེ་ཡ་ལ། མྱུར་བགྲོད་ཀྱིས་ཟེར་སོང་དུ་མྱུར་བགྲོད་ཟེར་དུ་ད་དེ་ཚོ་སྐར་རྩིས་ཐོག་ནས་བཤད་ཡོང་གི་རེད། ད་དེ་ཚོ་ཁྱེད་རང་ཚོ་མཁྱེན་གྱི་མ་རེད། ཡིན་ནའི་ལས་ཁྱེད་རང་ཚོ་ག་རེ་མཁྱེན་གྱི་རེད་ཟེར་ན། ཨ་ནི། ཁ་ཆར་རླུང་འཚུབ་སོགས་རང་བྱུང་གནོད་འཚེར་ཟློག་ཟེར་ད་དེ་ཚོ་མཁྱེན་གྱི་རེད་བ། འོ་དེ་འདྲས་སུ་འགྲོ་ཅི་མ། གཟིགས་གནང་ན་ཡག་པོ་ཡོད་རེད་བསམ་ས་དེ་འདྲས་ཅིག་འདུག་འོ་འདུག་སེ་རེད་ཤག་ད་དེ་ནས་དེ་ཡིན་ལ། ཤོག་གྲངས་23འདིའི་ནང་དེ་ཡ་ལ། ཡི་གེ་དམར་མོ་ཞིག་བརྒྱབ་བྱས་དབྱངས་འཆར་ཟེར་བྲིས་ཤིག་ཡོད་འདུག་བ། དབྱངས་འཆར་དང་རུས་པའི་འཁོར་ལོ། འོ། དེ་ནས་ཤོག་གྲངས་26འདིའི་ནང་དེ་ཡ་ལ། མདོ་སྡེ་གསང་བ་དང་སྟག་སྣ་ཆུང་བ་ཟེར་དེའི་ཕར་ནང་དེ་ཕན་ཚུན་ཆེན་པོ་ཟེར། ད་དེ་ཚོ་ལོ་བཤད་ཀྱི་བྱེ་བྲག་རེད། ད་སྤྱི་དེ་ག་རེ་ཟེར་ན་ལོ་བཤད་རེད་བ། ང་ཚོས་གཙོ་བོ་བཤད་ཡ་དེ་ལོ་བཤད་བྱས། ད་དེའི་ནང་ནས་ལོ་བཤད་བཤད་ཡོང་དུས་ཙམ་པ་ད་ཁ་ཕྱོགས་མི་འདྲ་ནས་བཤད་ཡོང་གི་རེད་བ། ཁ་ཕྱོགས་མི་འདྲ་ནས་བཤད་ཡོང་ཡག་གི་དཀྱིལ་ནས་ད་དེའི་ནང་ནས་གཙོ་ཕལ་གཉིས་ཀྱི་དཀྱིལ་ནས་ད། ང་རའི་བསམ་ཚུལ་ཟེར་ན་འདྲ་ཉམས་མྱོང་ཟེར་ན་འདྲ་བཤད་པ་ཡིན་ན་ག་རེ་ཟེར་ན། གཟའ་དེ་གའི་གི་འཁོར་ཕྱོགས་འདུག་ག་གཟའ་དེ་གའི་གི་འཁོར་ཕྱོགས་དེ་ང་ཚོ་གཅིག་ནས་ཚན་རིག་དང་མཐུན་བསྡད་ཡོད་རེད། གཉིས་ནས་ག་རེ་ཟེར་ན་དེའི་འཁོར་ཕྱོགས་དེ། ག་རེ་ཟེར་ན་གཙོ་བོ་ཞེ་པོ་ཅིག་དང་གནད་ལ་འཁེལ་བ་ཞེ་པོ་ཅིག་རེད་ཤག་བསམ་ས་ཞིག་འདུག་དེ་རེད། ད་བྱེ་བྲག་ད་ལྟའི་ཕན་ཚུན་ཆེན་པོ་དང་མདོ་སྡེ་གསང་བ་ཟེར་དབྱངས་འཆར་ཟེར་ད་དེ་ཚོའི་ཐོག་ནས་ག་རེ་ཟེར་ན་ཡང་སོ་སོ་སོའི་ཁྱད་ཆོས་སྟོན་བྱས་བྱས་ལོ་དེའི་ནང་དུ་དེ་ཡ་ལ་བཟང་ངན་ག་འདྲ་ཡོང་གི་ཡོད་མེད། སྤང་བླང་ག་རེ་བྱེད་དགོས་ཀྱི་ཡོད་མེད། འོ་དེ་འདྲས་བཤད་བཞག་རེད། རེ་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 བྱས་ལོ་འདིའི་ནང་ལོགས། ད་དཔེ་ཆ་བཞག་ན་ཕན་ཚུན་ཆེན་མོ་ཟེར་དུས་ཙམ་པ་ད་རྩིས་ཀྱི་རྩིས་སྟངས་གཅིག་རེད་ད། ཕན་ཚུན་ཆེན་པོ་ཟེར་དུས་ཙམ་པ་དེའི་ཐོག་ནས་བཤད་པ་ཡིན་ན་ལོ་འདིའི་ནང་བཟང་ངན་དང་ད་ཅིག་ག་རེ་ཟེར་ན་སྤང་བླང་ག་འདྲས་བྱེད་དགོས་མེད། མདོ་སྡེ་གསང་བ་དང་སྟག་སྣ་ཆུང་བ་ཟེར་དེ་དེའི་ཐོག་ནས་བཤད་པ་ཡིན་ན་ལོ་འདིའི་ནང་ལོགས་ལ་སྤང་བླང་དང་ཅིག་ག་རེ་བྱེད་དགོས་ཡོད་མེད། འོ་འདི་འདྲས་སེ་བཤད་བཞག་འཇོག་ཅིག་རེད་ཤག་ད་དེ་ནས་ཤོག་གྲངས་29འི་ནང་གཟིགས་རོགས་གནང་། ཤོག་གྲངས་29འི་དེའི་ནང་དེ་ག་རེ་ཟེར་ན། ཨ་ནི། དེ་རེད། ལོ་བཤད། ག་རེ་ཟེར་ན་ལོ་བཤད་ཀྱི་ནང་གི་བྱེ་བྲག་ཅིག་རྒྱ་ནག་གླང་རྩིས་ཉེ་ད་དེ་ཉེ་དེའི་བཀོད་བཞིན་འཇོག་གི་ནང་དོན་གཉིས་པ་དེ་རེད་ཤག་རྒྱ་ནག་གླང་རྩིས། རྒྱ་ནག་གླང་རྩིས་ཟེར་དེ་ག་རེ་ཟེར་ན་ད་དེ། སྔ་མོའི་ད་སྔ་མོ་བྱས་པས་མ་ཆོག་ད་དེང་སང་གི་རྒན་རབས་ད་དེ་འདྲ་མང་པོ་ཅིག་ཡིན་པ་ཆ་བཞག་ན་རྒྱ་ནག་གླང་རྩིས་དེ་ཡར་ལ། ཅིག་ག་རེ། ཅིག་ག་རེ་ཟེར་དགོས་རེད། གནས་ཡུལ་ཞེ་པོ་ཅིག་འདུག་བ། དེ་ཡར་ཞེ་པོ་ཅིག་ལྟ་གི་འདུག་བ་ཁོང་ཚོས། དེ་ཡར་ལ་བལྟས་བྱས་ཅིག་དོ་སྣང་ཞེ་པོ་ཅིག་གིས་དེ་ག་རེ་ཟེར་ན་རྒྱ་ནག་གླང་རྩིས་དེ་གཅིག་ནས་ཁོ་རི་མོའི་ལམ་ནས་བྲིས་བཞག་རྒྱུ་བྱས། གཉིས་ནས་ག་རེ་ཟེར་ན་དེའི་འབྲས་བུ་དག་དེ་ཚོ་གོ་བདེ་པོ་བྱས་ལྟ་བདེ་པོ་བྱས་ལོ་གཅིག་གི་བཟང་ངན་དང་སྤང་བླང་དང་ཅིག་དེ་ཚོ་གང་ག་ལོ་འཇམ་རྩུབ་དང་དེ་ཚོ་གང་ག་ལོ་ཕལ་ཆེར་ལྟ་བདེ་པོ་ཡོད་ས་རེད། ལྟ་བདེ་པོ་ཡོད་ཙང་འོ་འདི་དགའ་པོ་ཞེ་པོ་ཅིག་འདུག་བ། དཔེ་ཆ་བཞག་ན་ལོ་ཐོ་ཉོས་པ་ཆ་བཞག་ཡོད་ན་ཁྲོམ་ནས་ལོ་ཐོ་ཉོ་དུས་ཙམ་པ་རྒན་གོག་གིས་ལོ་ཐོ་ཉོས་པའི་ལོ་ལྟ་ཤེས་མཁན་དེ་ཚོས་དང་པོ་ཁོ་རང་ཡ་རྒྱ་ནག་གླང་རྩིས་ད་དེ་ཁ་ཕྱེ་བྱས་ཨ་ནི་ཅིག་ག་རེ་གླང་རྩིས་མདུན་ལ་གནས་དོ་རྒྱབ་ལ་གནས་དོ་ཟེར་བྱས་ཨ་ནི། ག་རེ། གླང་གི་གྲངས་ཀ་ག་ཚོད་རེད་དོ་ཟེར་བྱས། དེ་ནི་འབྲུག་གི་གྲངས་ཀ་ཟེར་དེ་འབྲུག་འོ་དེ་ཨང་ཀི་བརྒྱད་ཞིག་བརྒྱབ་འདུག་ག་འབྲུག་གྲངས་འབྲུག་གྲངས་ག་ཚོད་རེད་དོ་ཟེར་བྱས། གླང་རྩིས། གླང་རྩིས་དེ་ཡར་ལ་ཡང་རྒན་དར་གཞོན་གསུམ་ཡོད་རེད། རྒན་པ་དར་མ་གཞོན་མ་གཞོན་པ་དེ་ག་གསུམ་གྱིས་ནི་ག་རེ་རེད་དོ་ཟེར་བྱས་དེ་ཧང་གོ་ཕུལ་དོ་ཕུལ་མི་འདུག་ཟེར་བྱས། དེ་ནི་དེའི་གཏད་ཇག་ཟེར་བ་ད་ང་ཚོ་ཁ་སྐད་བརྒྱབ་ན་ཇག་མཚན་ཟེར་བ་ད་ཡི་གེ་བརྒྱབ་ན་ཇག་མཚན་དེ་ག་རེ་བྱས་དོ་ས་ལ་བྲིས་དོ་ཟེར་བྱས་དེ་ལྟ་རྒྱུ་ཞོ་དོ། འདི་ཁོ་ལྟ་བདེ་བ་རེད། འདི་ལྟ་བདེ་ཡ་དེ་འདི་ལྷན་རྒྱས་ཀྱིས་བལྟས་པ་ཆ་བཞག་ནས་ལ་ཉན་ཉན་བསྡད་ན་མ་མཁྱེན་པ་གྱིས་སྐྱེ་ཡོད་མ་རེད། དེ་ཁ་ཐུག་ག་རེ་ཟེར་ན་རྒྱ་ནག་གླང་རྩིས་ཟེར་དུས་འདི་ན་མ་ཤོག་གྲངས་གསུམ་ཐམ་པའི་དེ་ན་འདི་རྒྱ་ནག་གླང་རྩིས་ཟེར་བྲིས་བྱས་དུས་དུས་འདི་ཡ་ལ་ག་རེ་ཅིག་སྙན་ངག་ཞིག་བྲིས། དེའི་རྗེས་དེ་ན་མ་དེ་ཡང་དཔྱིད་ཀྱི་དབུགས་ཐོབ་ནི། རྒྱ་བོད་ཟླ་བ་12པའི་ཚེས་ནི་22 23ལ་ཟུག་པའི་ལུང་གི་འབྲས་བུ་ལས་ཟེར་དུས་ཙམ་པ་ད་དེ་ན་མ་ནང་དོན་ཞིབ་པོ་ཞིབ་པོ་ཧ་མ་གོ་ནས་ལས་རོབ་ཙམ་ཞིག་ཧ་གོ་གི་རེད། ཨ་ནི། དེའི་འབྲས་བུ་སྟོན་པ་ཡིན་ཞེས། དེ་ནས་དཔྱིད་ན་ཁྱུ་མཆོག་མདོག་སེར་བས་ཟེར་དུས་ཙམ་པ་ཁྱུ་མཆོག་ཟེར་ན་ད་དེར་ཡང་མངོན་བརྗོད། ཁྱུ་མཆོག་ཟེར་ན་ག་རེ་ཟེར་ན་གླང་དེ་ཟེར་བ། གླང་དེའི་མདོག་དེ་ཁ་དོག་སེར་པོ་རེད། ཨ་ནི་ལོ་ཏོག་རྩི་ཤིང་རྒྱས་པ་དང་ཟེར་དུས་ཙམ་པ་ད་ལོ་ཏོག་ཡག་པོ་ཡོང་གི་ཡོད་པ། རྩི་ཤིང་ཡག་པོ་ཡོང་གི་ཡོད་པ། འབྲུ་འཕེལ་སྐྱེ་བོ་དགའ་བདེར་སྤྱོད། འབྲུ་ཟེར་ན་ད་འབྲུ་རིགས་ཟེར་བ། འབྲུ་འཕེལ་སྐྱེ་བོ་དགའ་བདེར་སྤྱོད་ཟེར་དུས་ཙམ་པ་ད་ང་ཚོ་འགྲོ་བ་མིའི་རིགས་ཟེར་གྱི་ཡོད་རེད། དེ་དགའ་བདེར་སྤྱོད་པའི་དུས་ཚོད་ཡིན། འདུས་པའི་ནད་ཀྱིས་ཅུང་ཟད་ཉེན་ཟེར་དུས་ཙམ་པ་ད་འདི་ན་ཚ་ཅིག་བྱེ་བྲག་ཅིག་ཡིན་ས་རེད། འདུས་པའི་ནད་ཀྱིས་ཅུང་ཟད་ཉེན། གླང་མགོ་དཀར་བས་ས་སྟོད་དང་རི་ཤིང་རྣམས་ལ་སའི་ངོ་ཆེ་ཟེར་དུས་ཙམ་པ་གླང་གི་མགོ་དེ་དཀར་ཡོད་དུས་ཙམ་པ་ཡ་ལ་ཨ་ནི་སའི་བབ། ས་བབ་ཡིན་པ་ཆ་བཞག་ན་ཡ་ས་མཐོ་ས་དང་འདི་ག་ཡིན་པ་ཆ་བཞག་ན་ས་སྟོད་དང་རི་ཤིང་རྣམས་ལ་སའི་གི་ངོ་ཡོང་གི་ཡོད། ཨ་ནི་དེའི་རྗེས་དེ་ཕོ་བ་སེར་བས་འབར་ཁམས་ཏེ། འབར་གྱི་ཞིང་ལ་སྐྱེ་ཕོངས་ཆེ། འབར་གྱི་ཞིང་ཟེར་དུས་ཙམ་པ་ད་ས་བབ་ངོས་ནས་བཤད་ཡོང་འདུག་བ། དེའི་ཞིང་དེ་ཚོ་སྐྱེ་ཕོངས། ད་ལོ་ལེགས། ལོ་ལེགས་ཟེར་མ་རེད། ལོ་ཏོག་གི་འབབ་ཚད་ཟེར་མ་རེད། དེ་ཡག་པོ་ཡོང་གི་ཡོད། དེ་འདྲས་ཅིག་རེད་ཤག་བྱེ་བྲག་ར་ན་མཇུག་གསུམ་སྔོན་པོ་ཡིན། ཁ་དོག་དེ་སྔོན་པོ་ཡིན། དེ་ཡིན་དུས་ཙམ་པ་ཡུལ་སྤྱིར་ཅུང་ཟད་ངན་པར་གསུངས། ད་ཡུལ་སྤྱིའི་ངོས་ནས་བཤད་པ་བཞིན་ཏོག་ཙམ་ངན་པ་ཡོད། འོ་འདུག་སེ་བྱས་བྱས་དེ་ན་མ། གླང་གི་མགོའི་ཚོས་གཞི་བསྟན་བྱས་འབྲས་བུ་ག་རེ་ཡོང་གི་ཡོད་མེད། གླང་གི་རྭ་ཅོའི་ཁ་དོག་ལ་བརྟེན་བྱས་ཚོས་གཞི་ག་རེ་ཡོང་གི་ཡོད་མེད། གླང་རང་གི་གཟུགས་ཀྱི་ཁ་དོག་ལ་བརྟེན་བྱས་ཚོས་ག་རེ་འབྲས་བུ་ག་རེ་ཡོང་གི་ཡོད་མེད། གླང་གི་སུག་བཞི། སུག་ལག་བཞི་ལ་བརྟེན་བྱས་ཁ་དོག་ལ་བརྟེན་བྱས། བཟང་ངན་ག་རེ་ཡོང་གི་ཡོད་མེད། འབྱུང་ལྔ་དང་དེ་བཞིན་ཕྱུགས་རྩི་དང་གང་ག་བལྟས་བྱས་བྱས་ཨ་ནི་བཟང་ངན་ག་འདྲས་ཡོང་གི་ཡོད་མེད་གང་ག་དེ་ནས་མ་གསལ་པོ་བྲིས་བཞག་པ་རེད། ད་སྤྱིར་བཏང་ཡག་པོ་བྱས་བལྟས་བྱས་པ་ཡིན་ན་ཅིག་མཁྱེན་མདོག་ཁ་པོ་རེད་བསམ་ས་ཞིག་འདུག་ཨ་ནི་ད་དུང་དོ་དེང་སང་ང་ཚོའི་ལོ་ཐོ་གང་ག་ལོ་2016ལོ་ནས་རེད། 2016ལོ་ནས་བྱས་ང་ཚོའི་ལོ་ཐོ་དེ་ཚོན་ཁྲ་བཏོན་པ་རེད། ཚོན་ཁྲ་བཏོན་པ་རེད། དེའི་སྔོན་དུ་ག་རེ་ཟེར་ན་ཚོན་ཁྲ་ཡོད་རེད་ཟེར་ན་ཚོན་ཁྲ་ཡོད་མ་རེད། གང་ག་ལོ་སྔོན་མ་2016ལོ། 2015ཡན་ཆད་ཀྱི་ལོ་ཐོ་དེ་ག་ལ་ལྟོས་དང་། ཁྱེད་རང་རྣམ་པ་གཟིགས་པ་ཡིན་ན་འདི་རེད། ག་རེ་ཟ། རི་མོ་དང་གང་ག་ལོ་ཚོན་ཁྲ་ཅི་ཡོད་མ་རེད། ཚོན་ཁྲ་མེད་དུས་ཙམ་པ་ག་རེ་ཟེར་ན། གཅིག་ནས་ལོ་ཐོ་དེ་ག་རེ་ཟེར་རེད། ད་ཁོའི་མཛེས་ཆོས་རང་བཞིན་དེ་ལ་སྐྱོན་རྒྱག་མཁན་བཟོ་འདྲ་བྱས། གཉིས་ནས་རྒྱ་ནག་གླང་རྩིས་ལྟ་བུ་ཡིན་པ་ཆ་བཞག་ན་ཁོ་ཁ་དོག་ལ་བལྟ་དགོས་ཡོད་རེད་པ། དེ་ཡིན་དུས་ཙམ་པ་ཡ་ལ་རྒྱ་ནག་གླང་རྩིས་དེ་ཁ་དོག་ལ་བལྟ་དགོས་དུས་ཙམ་པ་ད་ལྟ་ཚོན་ཁྲ་ལོ་ཐོ་དེ་ཡ་ལ་ཁོ་ཁྱད་ཆོས་ཤིག་ལྡན་བསྡད་འདུག་པ། ཁྱད་ཆོས་ཤིག་ཡོད་རེད། 2016ལོ་ནས་བྱས་ན་ང་ཚོས་ད་དེ་ང་ཚོ་སྨན་ཁང་གིས་ད་མི་གཅིག་རྒྱབ་སྐྱོར་དང་དེ་འདྲས་བྱས་བྱས་དེ་ནས་ང་ཚོས་འདི་བྱས་ཡོད་རེད། ལོ་ཐོའི་ནང་གི་རི་མོ་དེ་གའི་གྲ་རྒྱས་དང་། དེ་ནས་ལྷ་བྲིས་རྩར་ཕྱིན། ལྷ་བྲིས་རྩར་ཕྱིན་བྱས་ལོ་ཐོ་ཡ་ལ་རི་མོ་ག་རེ་ག་རེ་བཀོད་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ལོ་ཞུས་བྱས་བྱས་ཨ་ནི་ལོ་ཐོའི་རི་མོ་དེ་གའི་བཅུག་བྱས་བྱས་2016ལོ་ནས་བྱས་ཚོན་ཁྲའི་ལོ་ཐོ་དེ་བཟོ་ཐུབ་བྱུང་བ་རེད། དེ་ཡང་ག་རེ་ཟེར་ན་སྤྱི་ཚོགས་སྒང་ལ་གདེང་འཇོག་དང་ཅིག་ཐོབ་པ་ཞེ་པོ་ཞིག་འདུག་བ། འོ་དེ་འདྲས་ཅིག་རེད་ཤག་ཚོན་ཁྲ་དེ་ཡ་ལ་ལྟ་གི་ལྟ་གི་བྱས་རྒྱ་ནག་གླང་རྩིས་ཀྱི་འབྲས་བུ་དང་འདུག་གསུང་དགོས་རེད། དེའི་རྗེས་དེ་ཡ་ལ། ཐོང་གཤོལ་འཁོར་ལོ་ཟེར་མཁན་དེ་དེའི་རྒྱབ་ལོགས་དེ་ཡ་ལ་ཤོག་གྲངས་32དེ་ནང་དེ་རི་མོ་གཉིས་འདུག་བ། དེ་དེ་རེད། སོ་ནམ་ཟེར་དུས་ཙམ་པ་ད་ང་ཚོའི་ས་ཞིང་འདེབས་བཀོད་དང་གཅིག་གི་གཅིག་དུས་ཚོད་དང་གཅིག་བསྟན་བྱས་བྱས་དེའི་བཟང་ངན་སྤང་བླང་བྱེད་ཡ་བཟོ་འདྲ་བྱས། ད་དེ་ཚོ་གང་ག་ལོ་ཤས་ཁོངས་སུ་གཏོགས་ཀྱི་ཡོད་རེད། ད་ད་འདི་ངས་བཤད་ཡ་དེ། དེའི་རྗེས་དེ་ཡ་ཤོག་གྲངས་33དེ་ནང་དེ་བྱ་གཞག་རྣམ་དཔྱད་ཟེར་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱ་གཞག་རྣམ་དཔྱད་ཟེར་དེ་དེ་རེད་ཡང་། ལོ་བཤད་ངོས་ནས་བཤད་པ་ཆ་བཞག་ན། བྱ། ནམ་མཁའ་ལ་འཕུར་འགྲོ་མཁན་གྱི་བྱ། འདིའི་ཅིག་ག་སོ་རེད། སྐྱེ་འཕེལ་སོ་རེད། ད་འདིའི་བྱའི་ཅིག་ག་སོ་རེད། ད་ཅིག་འགྲོ་སྟངས་དང་ཅིག་བལྟས་བྱས་བྱས་ཨ་ནི། ང་ཚོའི་དུས་ཚོད་ཀྱི་ཁྱད་པར་དང་། ཅིག་གནམ་གཤིས་ཀྱི་དྲོ་གྲང་དང་གཅིག་གི་ཁྱད་པར་བཀོད་བཞག་རྒྱུ་དེ་འདྲ་ཅིག་རེད་ཤག་དཔེ་ཆ་བཞག་ན་བོད་ཟླ་དང་པོའི་ཚེས་1ནས་ཚེས་11བར་བྱ་ཕོ་ཞག་12ནང་གནམ་གཤིས་དྲོ་ན་སོས་འཕར་ལྔ། ཚེས་12ནས་ཚེས་24བར་ཁྲུམས་ཞག་12ཟིན་རིང་ཁ་བ་དང་བཅས་གྲང་ན་ཡུར་མའི་བར་གྲང་ཟེར་བ། བཅུད་གྲང་ཡུན་རིང་བའི་ས་རྒྱུན་དུ་སད་ཉེན་ཆེ་བའི་ས་རྒྱུད་ཀྱི་ལྗང་པ་སྲུང་སྐྱོབ་བྱེད་དགོས། ད་དེ་ཡ་ལ་དོགས་ཟོན་གྱིས་བྲིས་འདུག་བ། ང་ཚོས་དེ་ཡ་ལ་ཞིང་པ་ཡིན་པ་ཆ་བཞག་ན་དེའི་རིང་ལ་ད་དུས་ཚོད་དེའི་རིང་ལ་ཚེས་གྲངས་དེ་ནས་བྱས་དེའི་བར་དུ་དེ་ཡ་ལ་སོ་སོའི་ལོ་ཏོག་དང་ལྗང་པ་ཡ་ལ་ཅིག་གཟབ་གཟབ་བྱེད་དགོས་ཡ་དང་དེ་ནི་གནམ་གཤིས་ཀྱི་ཚ་གྲང་ལ་དོགས་ཟོན་གྱིས་ཟེར་ཡ་ལ་ཅིག་འོ་དེ་འདྲས་བྲིས་བཞག་པ་རེད། དེའི་འབྱུང་སའི་འབྱུང་ཁུངས་དེ་ག་རེ་ཟེར་ན་བྱ་ཕོ་ཞག་12ཟིན་རིང་དང་ཨ་ནི་དེ་ནས་ག་རེ་ཁྲུམས་ཞག་12ཟིན་རིང་དེའི་བར་དུ་དེ་ཡག་གི་གནམ་གཤིས་ལ་བལྟས། དེ་ཚོ་གང་ག་ལོ་ག་འདྲས་ཟེར་ཟེར་ན་ད་ག་སེ་ང་ཚོས་རང་བསམ་གྱིས་བྲིས་བཞག་རྒྱུ་དེ་འདྲ་མ་རེད་བ། བྱ་ཕོ་ཞག་12དང་དེའི་ཁྲུམས་ཞག་དེ་ཚོའི་གཡས་གཡོན་དུ་གང་ག་རེ་ཟེར་ན་ད་སྔོན་མ་སྔོན་མ་ནས་ད་མི་རབས་ནས་མི་རབས་མི་རབས་ནས་མི་རབས་བརྒྱུད་བྱས་བྱས་ཨ་ནི་ལོ་ཐོ་ག་རེ་ཟིན་བྲིས་དང་ཉམས་མྱོང་དང་དེ་འདྲས་ལ་བརྟེན་བྱས་བྱས་ཨ་ནི་ཁྲུམས་ཞག་12ཟིན་རིང་ཨ་ནི་དེ་ཡག་ལ་དེའི་དགོང་དག་དེ་གངས་བབས་པ་ཡིན་ན་སྤྱིར་བཏང་བྱས་ན་ལོ་དེ་གནམ་ལོ་དེ་འདྲས་ཅིག་ཡོང་གི་ཡིན་ཟེར་ཡ་འདྲ། དཔེ་ཆ་བཞག་ན་ང་ཚོ་ད་ལོ་ཡིན་པ་ཆ་བཞག་ན་དགུན་ཁ་དགུ་རུ་ཡོད་སོང་ཨ་ས་ཅིག་རེད་བ། དགུ་རུ་ཡོད་སོང་ཨ། དགུ་རུ་ཡོད་པ་ཡིན་ན་སྤྱིར་བཏང་ནམ་མཇུག་དེ་རིང་ཙམ་ཡོང་གི་ཟེར། དཔྱིད་གྲང་དེ་གྲང་མོ་ཡོང་གི་ཟེར། ད་དེ་ཚོའི་གྲས་ཁ་ཁོ་ཉམས་མྱོང་རེད་བ། དེ་ཚོའི་གྲས་ཁ་གཞུང་ནང་ལོགས་ཡོད་རེད་པས་ཟེར་ན་ཁ་ཅིག་ཡོད་མ་རེད། ཡིན་ཀྱང་ངག་ཐོག་ལ་གནས་བསྡད་རེད་ཟེར། ངག་ཐོག་ལ་གནས་བསྡད་རེད་ན་ཁོ་རིན་ཐང་ཡོད་རེད་པས་ཟེར་ན་རིན་ཐང་ཡོད་བསྡད་འགྱོ་དེ་འདྲས་ཞིག་རེད་བ། འོ་དེ་འདྲས་རེད་ཤག་དེ་འདྲས་བཀོད་བཞག་འགྱོ་ཡིན། བྱ་ཞག་གནམ་དཔྱད་བྱས་དེ་ནི་ད་མ་རོབ་ཙམ་རོབ་ཙམ་ལྟ་རྒྱུ། དེ་ནས་ས་ཞིང་འདེབས་བཀོད་ཀྱི་དུས་ཚིགས། ས་ཞིང་འདེབས་བཀོད་ཀྱི་དུས་ཚིགས་ཟེར་དུས་ཙམ་པ་ད་ང་ཚོ་ས་ཞིང་རེད་བ། ཞིང་པའི་ངོས་ནས་བཤད་པ་ཡིན་ན་ས་ཞིང་མ་དང་པོ་གཉའ་སྒྲོ་བཅག་ཡག་དེ་ནས་ས་བོན་འདེབས་ཡག་དེ་ནས་ཆུ་བཏང་ཡག་དེ་ནས་རྩྭ་ངན་འཐོག་ཡག་དེ་ནས་ལོ་ཏོག་ལ་ཚིག་རྒྱུག་པའི་སྒང་། ལོ་ཏོག་ལ་མིག་རྒྱུག་པའི་སྒང་། དེ་ནས་ཆུ་དང་པོ་ཆུ་གཉིས་པ་ཆུ་གསུམ་པ་བཏང་ཡག་དེ་ནས་ལོ་ཏོག་རྔ་བའི་དུས་ཚོད། ད་དེ་ཚོའི་གྲས་ག་རེ་ཟེར་ན་གང་ག་བཀོད་བཞག་རེད། དེ་ཡིན་དུས་ཙམ་པ་ཅིག་ག་རེ་ང་ཚོའི་དེའི་ནང་གི་ནང་དོན་དེ་ཚོ་ཚང་མ་ལོ་ག་རེ་ཟེར་དགོས་རེད། ད་ང་ཚོའི་ཞིང་འབྲོག་མང་ཚོགས་ཀྱི་ཐོན་སྐྱེད་དང་དེ་ནས་ཞིང་འབྲོག་ལས་ཀྱི་ག་རེ་ཟེར་ན་ད་འཚོ་བ་དང་དངོས་སུ་འབྲེལ་བསྡད་འགྱོ་གི་ནང་དོན་སོགས་དེ་འདྲ་ཞིག་རེད་དོ། ཚན་རིག་དང་མཐུན་བསྡད་འགྱོ་ཞིག་རེད་བ། ད་ཁོ་གནམ་གཤིས་དང་དེ་ཚོ་གང་ག་ལོ་མི་གནམ་གཤིས་ཀྱི་སྐོར་དང་ཚ་གྲང་དང་དེ་ཚོ་བཤད་ཡོང་དུས་ཙམ་པ་ཨ་ནི་ཚན་རིག་དང་མཐུན་པའི་ཐོག་ནས་ད་ཅིག་ལམ་འདིའི་སྒང་ལ་ཕྱིན་བྱས་བྱས་ཨ་ནི་ང་ཚོས་འདི་བྱེད་དགོས་རེད་བ། ད་ལེགས་སྐྱེས་ཕུལ་དགོས་རེད། ད་རྡོག་རྡོག་བཤད་པ་ཡིན་ན་ད་ལོ་ཏོག་འདི་འདྲ་ཞིག་བཟོས་བྱས་བྱས་ད་ཞིང་འབྲོག་མང་ཚོགས་ལ་ཕན་བདེ་བསྐྲུན་ཡག་གི་ད་དམིགས་ཡུལ་འདི་འདྲ་བྱས་བྱས་ལེགས་སྐྱེས་ཕུལ་ཐུབ་ཡག་ད་འདི་འདྲ་ཞིག་རིག་པ་འདི་འདྲ་ཞིག་རེད་ཤག་འདིའི་རྗེས་དེ་ནས་མ་ད་ཤོག་གྲངས་34ནང་དུ་བ་མང་པོ་བྲིས་བཞག་རེད། ད་སོ་སོའི་རྣམ་གྲངས་སོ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 ་བྱས་བྱས་དེ་ནས་མ་སོ་སོ་རེ་རེ་བྱས་གཟིགས་རྒྱུ་བྱས། དེ་ནས་ཤོག་གྲངས་35འི་ནང་འདི་བ་ཆ་བཞག་པ་ཡིན་ན་ལས་དེའི་འོག་ཏུ་བ་བྲིས་འདུག་ས་ལུད་ཁ་ཕྱེ་ཡག་ས་ཞིང་ལ་ས་ལུད་ཁ་ཕྱེ་ཡག་འདེབས་ཆུ་གཏོང་ཡག་རྫིང་དང་ཡུར་བུ་འཁྲུ་ཡག་ཆུ་མགོ་གཅོད་པ། དེ་འདྲས་བྲིས་འདུག་མང་པོ་བྱས། ཨ་ནི་དེ་ནས་ཤོག་གྲངས་36ནང་དུ་བ་གཉའ་སྒྲོའི་དུས་ཚིགས། གཉའ་སྒྲོ་ཟེར་ན་མཁྱེན་གྱི་རེད་བ། ད་བོད་ཟླ་དང་པོའི་དུ་བ་ཟླ་སྨད་དུ་བ་ཨ་ནི་ང་ཚོ་ཞིང་འབྲོག་ཁུལ་ལ་ཡིན་པ་ཆ་བཞག་ན་གཉའ་སྒྲོ་གཅིག་རེད་བ། གཉའ་སྒྲོ་ཟེར་ན་ད་ག་རེ་ད་ང་ཚོ་རྒྱ་སྐད་ཐོག་ནས་བཤད་པ་ཡིན་ན་ཁྲུན་པོ་ཟེར་འདུག་བ། ཁྲུན་པོ། དཔྱིད་ཀའི་ས་ཞིང་དང་པོ་འདེབས་ཡག་གི་ད་དུས་ཚིགས་དུས་གནས་ཁྱད་པར་ཅན་འདི་ད་འོ་འདི་ཟེར་དགོས་རེད། གཉའ་སྒྲོ། གཉའ་སྒྲོ་འདི་ག་རེ་ཟེར་ན་ཨ་ནི་དུས་ཚོད་ག་འདྲས་ཅིག་ལ་བྱས་ཡིན་ན་བཟང་ང་ཡོད་མེད། ཨ་ནི་ཅིག་གཉའ་སྒྲོ་དུས་ཚོད་དེ་ལ་གཅིག་རང་མ་ཡིན་པ་ཅིག་བྱས་ང་ཚོས་ཚེས་གྲངས་ལེགས་པ་དེ་འདྲ་ཡག་ག་དེ་འདྲ་ཚེས་ཆ་ལེགས་པ་ཚེས་གྲངས་ཡག་ག་དེ་འདྲ་ཁ་ཤས་ཤིག་བདམས་བྱས་ཨ་ནི་ཅིག་ས་ཁུལ་སོ་སོ་སོ་ཡར་ལ་དང་པོ་བྱེད་ཡག་སོང་འདྲ་ཞིག་དཔེ་ཆ་བཞག་ན་གཞིས་རྩེ་ཁུལ་ལ་ཡིན་པ་ཆ་བཞག་ན་གཉའ་སྒྲོ་དེ་འདྲ་དེ་འདྲ་ཅིག་ལ་གཏོང་ཤོག་འགྲིག་གི་མ་རེད་བ། ལོ་ཏོག་སྐྱིད་པོ་ཡིན་པ་ཆ་བཞག་ན་གཞིས་ཀ་རྩེ་དང་ང་ཚོ་ལྷོ་ཁ་ངོས་ལ་བལྟས་དང་བེད་ཆེ་ཐང་ཏག་ཏག་ལོག་བསྡད་འདུག་བ། དཔེ་ཆ་བཞག་ན་དུ་བ་ལོ་ཏོག་ག་རེ་ཟེར་ན། བཙས་མ་ཅིག་ག་རེ། མ་བརྔས་གོང་ལ་ག་རེ་ཟེར་ན་ཨ་ནི་གཞིས་ཀ་རྩེ་ཁུལ་དུ་བ་དེ་དང་ལོ་ཏོག་བཙས་མ་བརྔས་ཅིག་ལོ་ཏོག་བརྔ་བསྡུ་བྱེད་ཡ་དང་གང་ག་ཚར་ཚར་འདུག་བ་ལས་ཀ་ད་དེ་ཚོའི་ཁྱད་པར་ཡོད་རེད་བ། ས་བབ་སོ་སོའི་ཁྱད་པར་ཡོད་རེད། ལོ་ཐོའི་ནང་ལ་ཡིན་པ་ཆ་བཞག་ན་ལས་གཞིས་རྩེར་སྔ་འདེབས་རན་ཟེར་མཁན་འདྲ། དབུས་གཙང་ཁུལ་སུ་ག་ས། དབུས་སུ་བར་འདེབས་རན། གཞིས་རྩེར་སྔ་འདེབས་རན། ད་དེ་འགྲིག་མ་རེད། དུས་ཚོད་ཀྱི་ཁྱད་པར་ཡིན་པ་ཆ་བཞག་ན་ཞག་མ་ཡུ་བ་བཅུ་གྲངས་ཉི་ཤུ་རྩ་གྲངས་ཀྱི་ཁྱད་པར་ཡོད་རེད། འདི་ག་རེ་ཟེར་ན་ས་བབ་དང་བསྟུན། གཅིག་ནས་ས་བབ་དང་བསྟུན། གཉིས་ནས་གནམ་གཤིས་ཀྱི་ཚ་གྲང་དེ་འདྲས་དང་བསྟུན་བྱས་བྱས་ཨ་ནི་ས་ཞིང་གི་འདེབས་བཀོད་དུས་ཚོད་དང་དེ་ཡང་ཨ་ནི་ག་རེ་ཟེར་ན་འགྱུར་ལྡོག་བྱུང་བསྡད་པ་དེ་འདྲས་ཅིག་རེད་དོ། ཨ་ནི་ད་ང་ཚོའི་ལས་དོན་དོ་ལས་འདི་དངོས་སུ་རང་ང་ཚོའི་ད་ལས་ཀའི་སྐོར་ལ་ཞུ་ཡིན་ན། དངོས་སུ་རང་ལོ་ཐོའི་ནང་འདུག་བཞག་བཞག་པ་གཅིག་པོ་མ་ཡིན་པ་ཨ་ནི་ག་རེ་ཟེར་ན་དུས་རྒྱུན་ལོ་གཅིག་ནང་ད་དུས་ཚོད་འདྲ་བྱུང་པ་ཡིན་ན། ཡང་གཤམ་སྐྱོད་ཟེར་བྱས་མ། ག་ས་ག་ལ་དུ་བ་ད་ལྷོ་ཁ་ད། དེ་ནི་གཞིས་ཀ་རྩེ་ད་དུ་བ་བ་ཕྱིན་བྱས་བྱས་ཡང་། ཞིང་པ་རྒན་རབས་མྱོང་བ་ཅན་དེ་འདྲ་ལ་ཡང་སྐད་ཆ་ར་དྲིས། ད་ལོའི་སྨན་རྩིས་ཁང་ནང་བྲིས་བཞག་འགྱོག་གི་སྔ་དེབ་དེ་ཅིག་ཏག་ཏག་བསྡད་འདུག་བསྡད་མི་འདུག་དེ་ནི་ཅིག་གནམ་གཤིས་ཀྱི་ཚ་གྲང་དེ་ད་འདེབས་ཆུ་གཏོང་ཡག་དེ་ད་དེ་ག་ཏག་ཏག་བསྡད་འདུག་བསྡད་མི་འདུག་ཟེར་ཡང་སྐད་ཆ་དྲི་ག་མང་པོ་འགྲོ་གི་རེད། འོ་འདི་འདྲ་བྱས་བྱས་ཡང་ཁོ་ཅིག་དེ་ལས་ཁོ་འདི་ག་རེ་ཟེར་ན་མིའི་ཅིག་ཉམས་མྱོང་དག་ཅིག་ལ་བརྟེན་བྱས་བྱས་གཏན་ལ་ཕབ་བཞག་འགྱོག་རེད། འདི་འགྱུར་བ་མ་ཡོང་པ་ཅིག་ཡོང་གི་རེད་ཟེར་ན་འགྱུར་བ་མ་ཡོང་པ་ཡོང་མ་སྲིད་པ་རེད་བ། བྱ་དངོས་གང་དག་ག་རེ་ཡིན་པ་ཆ་བཞག་ན་ལས། ཚང་མ་མི་རྟག་པ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ནང་བཞིན་ག་ལེ་ག་ལེ་བྱས་བྱས་ད་དུས་ཚིགས་དེ་ཚོ་ཡིན་པ་ཆ་བཞག་ནའི་ལས། ཤུགས་ཆེན་པོས་ཁྱད་པར་འགྲོ་གི་མ་རེད། དེ་ལས་ག་ལེ་ག་ལེ་ལོ་མང་པོ་བསགས་འགྲོ་དུས་ཙམ་པ་ཡ་ལ་ཁོ་འགྱུར་བ་ཞིག་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ཡ་ལ་ང་ཚོས་ག་རེ་ཟེར་ན་གཤམ་སྐྱོད་ལ་མར་ཕྱིན། རྒན་རབས་མྱོང་བ་ཅན་ལ་བཀའ་འདྲི་ཞུས་ཟིན་ཐོ་བརྒྱབ། དེའི་ནང་དུ་བ་འགྱུར་བ་བཏང་ཡག་འདྲ་ཅིག་གི་ཅིག་ཨུ་ཚུགས་ར་ཅིག་བྱེད་ཡག་ར་ཅིག་ད་བསམ་བློ་དང་དེ་འདྲའི་ར་ཅིག་བཏང་ག་བྱེད་དགོས་རེད། དེ་བཏང་དགོས་ངེས་རེད་ཤག་བསམ་བསམ་དེ་འདྲ་ཅིག་འདུག་དེ་རེད། ལྷག་པར་དུ་དེའི་དྲ་བ་ཡིན་པ་ཆ་བཞག་ན་ད་རེས་གཟའ་འཁོར་རྗེས་མ་དེ་གཟའ་མིག་དམར་རེད་ཤག་གཟའ་མིག་དམར་ཉིན་མོ་དེ་ཡ་ལ་སྤྱི་ཟླ་3་པའི་ཚེས་9་འཁེལ་ཡོད་འདྲ། ཕལ་ཆེར་9་ཡིན་ནོ་ཅིག་འཁེལ་གི་བསམ་བྱུང་། ཁྱེད་རེད། དེའི་ཉིན་མོ་དེ་ཡ་ལ་ཡང་ང་ཚོའི་དེ་ཡ་ལ་མལ་གྲོ་གུང་དཀར་གྱི་འོས་བསྡུ་ལྟ་སྐུལ་ཆུ་ཕྲན་ཉི་ཐིག་ཟེར་ཅིག་ཡོད་པ། ད་དེ་ང་ཚོ་ལོ་ཐོའི་ནང་ལ་བཀོད་བཞག་རེད། ཡང་དེ་ཡ་ལ་ང་ཚོས་ཆུ་ཕྲན་གྱི་ཉི་ཐིག་དེ་ལྟ་ག་འགྲོ་དགོས་རེད། ཡོད་ཡ་ལ་མལ་གྲོ་གུང་དཀར་གྱི་དེའི་བུ་དེ་ཡ་ཕ་འབྲི་གུང་ངོར་འགྲོ་ས་དེ་ཡ་ལ་སྟག་ཕུ་དགོན་པ་ཟེར་བྱས་བྱས། དེའི་འོག་དེ་ཡ་འོས་བསྡུ་ལྟ་སྐུལ་ཆུ་ཕྲན་ཉི་ཐིག་ཟེར་བྱས་བྱས། དེ་ནི་དེ་ཡ་ལ་མཁར་བྱས། མཁར་དེའི་སྒང་དེ་ཡ་ལ་ཨ་ནི་ཁུང་བུ་ཆུང་ཆུང་བྱས། ཨ་ནི་དེའི་ག་རེ་ཟེར་ན་ཞོགས་པའི་ཤར་ནས་ཉི་མ་ཏག་ཏག་ཤར་ཡོང་དུས་ཙམ་པོ་ཡ་ལ་ཨ་ནི་ཆུ་ཕྲན་ཉི་ཐིག་གི་མཁར་དེའི་སྒང་གི་ཁུང་བུ་དེའི་ནང་ནས་ཉི་ཟེར་དེ་ཏག་ཏག་ཕོག་ནས་ཉི་ཟེར་དེ་ཏག་ཏག་ཁུང་བུ་དེ་བརྒྱུད་བྱས་བྱས། ཁུང་བུ་དེའི་ནང་ནས་བརྒྱུད་བྱས་བྱས། ཨ་ནི་དེའི་འོག་དེ་ཡ་ལ་ཁང་པ་དེའི་འོག་དེ་ཡ་ལ་ག་རེ་ཟེར་ན་ཨ་ནི་ང་ཚོའི་དཀྱིལ་དེ་ཡ་ལ་རྡོ་ཅིག་ཡོད་རེད། རྡོ་ཅིག་དཀྱིལ་ལྟེ་བ་དེ་ག་རང་ལ་རྡོ་ཅིག་བྲིས་བཞག་རེད། དེ་དཀྱིལ་འཁོར་བྱས། དེ་དཀྱིལ་དེ་རྡོ་བྱས། རྡོ་དེའི་སྒང་དེ་ཉི་ཟེར་དེ་ཏག་ཏག་ཕོག་དེ་དུས་ཙམ་པ་ག་རེ་ཟེར་ན་ཨ་ནི་ལུང་པ་དེ་དང་དེའི་གཡས་གཡོན་དང་ཕལ་ཆེར་ལྷོ་ཁ་དང་དེའི་རྒྱབ་རྒྱུད་དུ་བ་ཡིན་ས་རེད། དེའི་གཡས་གཡོན་གྱི་ཞིང་ཁ་ཡ་ལ་སྡེབ་ཆུ་དང་པོ་གཏོང་ཡག་དུས་ཚོད་དེ་ཟིང་པོ་ཡོད་ཟེར་བྱས། ཨ་ནི་ཡུལ་མང་ཚོགས་ཚང་མས་འོ་དེ་ལྟ་གི་ཡོད་རེད་པ། ཨ་ནི་དེའི་གཡས་གཡོན་གྱི་ལུང་པ་དེ་ཚོ་ཡིན་པ་ཆ་བཞག་ན་ལས་ལྟ་སྐུལ་ཆུ་ཕྲན་ཉི་ཐིག་ཟིན་འདུག་ཟིན་མི་འདུག་ཏག་ཏག་ཉི་ཐིག་ཏག་ཏག་ཟིན་སོང་ཟེར་དུས་ཙམ་པོ་ད་གའི་གཡས་གཡོན་གྱི་དེ་ནས་འགོ་བཙུགས་བྱས་བྱས་ཨ་ནི་ཞིང་ཁ་ཆུ་བཏང་ཡག་སོང་འདྲ་དེ་འདྲས་ཅིག་འདུག་ག་དེ་ཚོ་ཡིན་པ་ཆ་བཞག་ན་ཁོ་ག་རེ་ཟེར་བ་རེད། ད་དེ་དེང་དུས་ཚན་རིག་དང་མཐུན་ལྡན་སྐྱོ་གཅིག་གི་གཅིག་ལག་རྩལ་དང་གཅིག་ཆུ་ཚད་མཐོ་པོ་ཞེ་པོ་དེ་འདྲས་དེ་མ་རེད། དེ་ལས་ཡིན་ནའི་ལས་ཁོ་སྐབས་སུ་བབ་བསྡད་པའི་གཅིག་ཁོར་ཡུག་དེའི་དེ་ནང་ལ་ཡོད་བསྡད་མཁན་གྱི་ང་ཚོའི་ཞིང་འབྲོག་མང་ཚོགས་དེ་ག་ལ་ཡང་ཁོ་ཕན་པ་ཤུགས་ཆེན་པོ་ཞིག་སྟོན་ཐུབ་ཀྱི་ལབ་ན་ཁོ་ཏག་ཏག་དུས་ཚོད་དང་ཚན་རིག་ཏག་ཏག་མཐུན་བསྡད་མཁན་ཚོ་འདྲ་དེ་འདྲ་ཞིག་འདུག་བ། ཧོ་དེ་འདྲ་རེད་ཤག་འོས་བསྡུ་ལྟ་སྐུལ་ཆུ་ཕྲན་ཉི་ཐིག་ཟེར། ད་དུང་དེ་ཚོ་གང་ག་ལོ་ས་ཞིང་འདེབས་དགོས་ནང་དུ་བར་འགྲོ་གི་འདུག་བ། ཧོ་དེ་འདྲ་ཅིག་རེད་ཤག་དེ་ནས་ཤོག་གྲངས་39་དེའི་ནང་དེ་རྟ་བོང་སྒ་སྐྱ་དང་ཅོ་བྲེག་པ། ད་དེ་ཚོ་གང་ག་ལོ་དེང་སང་གི་ཞིང་པ་དང་འབྲོག་པའི་ངོས་ནས་བཤད་པ་ཆ་བཞག་ན་ཨ་ནི་རྟ་ཅིག་ལོ་ལོན་མ་ལོན་དེ་འདྲ་ལ་སྒ་རྒྱག་ཡ་དང་དེ་འདྲ་གི་སྐོར་བྱས། ཨ་ནི་ཤོག་གྲངས་དེ་40་ཐམ་པ་དེའི་ནང་དེ་ཡ་ལ། ཨ་ནི་དེ་བྲིས་བཞག་འདུག་བ་ག་རེ། གཟི་འབུམ་དང་སྒྲ་གཅན་གྱི་འཁོར་ལོ་དང་གཟི་འབུམ་ཟེར་བྱས། ཤོག་གྲངས་40་ཐམ་པ་དེ་ན་སྒྲ་གཅན་འཁོར་ལོ་དང་གཟི་འབུམ། ད་དེ་ང་ཚོའི་དེ་རེད་ཤག་སྒྲ་གཅན་གྱི་འཁོར་ལོ་དེ། གཞུང་བྱས་ན་ག་ནས་ཡོང་པ་རེད་ཟེར་ན། ད་ཅི་ང་ཚོའི་སྐར་རྩིས་ནང་ལ་སྐར་རྩིས་དང་ནག་རྩིས་བྱས་དེའི་སྒང་དེ་མདོ་ཉག་གཉིས་བཤད་སོང་བ། དབྱངས་འཆར་ཟེར་ཅིག་དང་རྒྱ་རྩིས་གསར་མ་ཟེར་ཅིག་དེ་བཞིའི་ནང་གི་དབྱངས་འཆར་གྱི་གཞུང་དེ་ནས་ཡོང་བསྡད་འགྱོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེའི་ནང་དེ་གཙོ་བོ་ག་རེ་ཧ་གོ་དགོས་རེད་ཟེར་ན། གཟི་འབུམ་གྱི། དེ་ག་རེ་སྒྲ་གཅན་གྱི་འཁོར་ལོ་དེ་དང་གཉིས་དེ་རྒྱབ་ཀྱི་ཤར་ལྷོ་ནུབ་བྱང་བྲིས་ཤིག་འགྱོ་དེ་བྱས་དེ་ནི་ལོ་ཐོའི་རྒྱབ་ལོགས་དེ་ཡར་བྲིས་བཞག་སྟེ། ལོ་ཐོའི་རྒྱབ་རྒྱབ་དེ་ཨ་ལོག་རྒྱབ་ད། རྒྱབ་ཤོག་དེ་ག་དེ་ཡར་ལ། མདའ་འདྲ་པོ་ཞིག་བྲིས་དེ་ཕ་ནང་དེ་ཡར་ལ་སྒོར་སྒོར་ཞིག་བྲིས་དེ་ནང་དེ་ཨིན་ཀི་ཀླད་ཀོར་ནས་26་དུ་བྲིས་དང་དེ་རྒྱུ་སྐར་27་རེད། རྒྱུ་སྐར་27་བྱས་ཟླ་དེ་བྱས་བྱས་དེ། ཉི་སྐར་དང་གཅིག་ང་ཚོ་སྐར་རྩིས་ཀྱི་གྲངས་ཀྱི་ཨང་རྩིས་རྒྱབ་བྱས་ག་རེ་ཟེར་ན་སྒྲ་གཅན་འཁོར་ལོ་ཞེས་བརྩི་ཡག་རེད། དེ་དམིགས་ཡུལ་དེ་ག་རེ་ཟེར་ན། མདོས་དང་གཏོ་ཟེར་འདྲ་འདུག་བ། ང་ཚོས་མདོས་བཏང་ཡག་གཏོ་བཏང་ཡག་དེ་ནས་ད་སྔ་མོ་ཡིན་ས་རེད། ད་དེ་ཚོ་སྔ་མོ་ཡིན་ས་རེད། གཡུལ། གཡུལ་ཟེར་ན་དམག་ལས་རེད་བ། དམག་ལས་ཟེར། དེ་ནས་རྩལ་འགྲན་པ་ཟེར་འདི་རྒྱན་རྒྱག་ཡག་སོང་སྟེ་དེ་འདྲས་ལ་ཡང་ཁོ་ཅིག་ལྟ་ཡག་དེ་འདྲ་ཡོད་ས་རེད། ད་དེ་དབྱངས་འཆར་གྱི་གཞུང་ནང་ནས་བྱུང་བསྡད་རྒྱུ་ཡང་དེ་འདྲས་ཀྱི་རིག་པ་ཅིག་རེད་ཤག་འོ་འདི་འདྲས་བྱས་བྱས་ཤོག་གྲངས་40་ཐམ་པ་བྱས་བྱས། ཤོག་གྲངས་40་ཐམ་པ། ད་དེ་ཅིག་བཞག་མི་འགྲོ། ད་དེ་ནི་དུས་ཚོད་ཀྱི་རོ་གཟིམ་ཤག་ལ་དེ་ནི་ཡང་ཡག་པོ་བྱུང་ས་མ་རེད། ཐུགས་རྗེ་ཆེ། ཨ་ལས་དེ་རིང་ནང་དོན་མ་ངོ་སྤྲོད་ཞུ་ཡ་ར་བྱེད་འོ་དེ་འདྲས་ཅིག་ཡིན།